རེད་བ། ད་འདི་ག་རེ་སྐོར་ལ་ཡིན་ལབ་ན། དེང་སང་WhatsApp་ཚོགས་པ་དེ་ཚོ་ནང་ལ་ཨམ་པོ་གི་སྐོར་ལ་མང་པོ་བཤད་བསྡད་འདུག་ཨ་ནི་ཨམ་པོ་སྐོར་ལ་ཅིག་བཤད་ན་བསམ་སོང་རེད་བ། ཁ་ཤས་ཅིག་ལ་ཨམ་པོ་གི་ཤོག་གུ་འབྱོར་བྱས་ཨ་ནི་ཕར་བཏང་དགོས་རེད་མ་རེད་ལབ་ཡ་དེ་འདྲ་འདྲ་མ་འདྲ་འདུག་རེད་བ། འདི་ངེད་ཀྱིས་འགྲེལ་བཤད་ཞིག་བརྒྱབ་ན་ཅིག་ཕན་ཐོགས་ཡོང་གི་རེད་བསམ་གི་འདུག་རེད་བ། ཨ་ནི་ཨམ་པོ་དེ་declaration་བྱེད་ཡས་ཀྱི་རེད་བ། ཨ་ནི་དུས་ཚོད་འདྲ་བོ་དེ་ད་ག་དུས་ག་དུས་ཡོད་མེད་བྱེད་རེད་བ། དེ་གས་ཅིག་ལབ་ན་བསམ་སོང་རེད་བ། ཨ་ནི་ཨམ་པོ་ཤོག་གུ་སྒང་ལ་declare་བྱེད་ཡས་ཡིན་ན་ཨ་ནི་ཏ་རིག་19་སྤྱི་ཟླ་ལྔ་པ་དེ་ཨ་ནི་ཏ་རིག་དེ་མཐའ་མ་རེད་ཤག་རེད་བ། གལ་སྲིད་online་བྱེད་མཁན་དེ་འདྲ་ཡིན་ན་ཨ་ནི་སྤྱི་ཟླ་དྲུག་པའི་གི་ཏ་རིག་8་ཨ་ནི་ཏ་རིག་དེ་མཐའ་མ་རེད་ཤག་ཞུ་ཡས་ཡིན། ཨ་ནི་ཨམ་པོ་ཤོག་གུ་སོ་སོ་ལ་སྦྲག་ཐོག་ནས་འབྱོར་གི་འདུག་བ། དེ་ཚོ་སྒང་ལ་ཁ་ཤས་ལ་ག་རེ་བྲིས་ཡོད་རེད་ལབ་ན་རེད་བ། Vérifier ci-dessous་རེད་བ། Si vous êtes d'accord, ne renvoyez rien་ལབ་བྲིས་ཡོད་རེད་བ། འདི་བྲིས་རྒྱུ་རིགས་ཅིག་ཡོད་རེད་བ། ཨ་ནི་ཕར་བཏང་དགོས་ཡས་ཡོད་མ་རེད་ཞུ་ཡས་ཡིན་རེད་བ། ཨ་ནི་ད་འདི་ཡང་གཞན་པ་ཁ་ཤས་ལ་ཡང་འདི་འདྲ་བྲིས་ཡོད་རེད་བ། Signez et renvoyez cette déclaration, même si vous n'avez rien à modifier. གལ་སྲིད་ཁྱོད་རང་བཟོ་བཅོས་བཏང་དགོས་མེད་པ་ཡིན་ནའི་གས་རེད་བ། ཨ་ནི་དེ་ལ་sign་རྒྱག་བྱས་རེད་བ། ཕར་བཏང་ཤོག་ལབ་རེད་ད། བཟོ་བཅོས་རྒྱག་དགོས་ཡོད་ན་ད་བཏང་དགོས་ཡོད་པ་རེད་བ། བཟོ་བཅོས་རྒྱག་དགོས་མེད་ནའི་གས་རེད་བ། sign་རྒྱབ་ཨ་ནི་ཕར་བཏང་ཤོག་ལབ་རེད་བ། འོ་འདི་ངས་བརྙན་ཐུང་ཅིག་བཟོས་ན་བསམ་སོང་རེད་བ། ཨ་ནི་ཚོགས་པ་ནང་ལ་ཨམ་པོ་ག་དུས་declare་བྱེད་དགོས་རེད་བྱེད་དགོས་རེད་འདི་ལབ་བསྡད་འདུག་འདི་ཅིག་ཕན་ཐོགས་ཡོང་གི་རེད་བསམ་སོང་། ཨ་ནི་ཁྱེད་ཚོ་བརྙན་ཐུང་འདི་གཟིགས་ནས་ཕན་ཐོགས་ཡོང་བའི་རེ་བ་ཡོད། ཨ་ནི་ཚང་མ་ལོག་གིས་like, share, subscribe་གང་མང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཉི་མ་སྤྲོ་བོ་ཡོད་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས། ཨ་ནི་peace.